ལོ་རྒྱུས་གླེང་སྟེགས་བཞུགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་དེ་རིང་ངས་རོང་པོ་རབ་བརྟན་དགོན་གྱི་ལོ་རྒྱུས་དེ་ནས་མར་ཅིག་ཞུ་ཡས་ཡིན། ཨ་ནི་དེའི་ལོ་རྒྱུས་དེ་ཁྱེད་ཚོ་གསན་མཁན་གཟིགས་མཁན་ཚང་མ་གིས་ཨ་ནི་ངའི་ཡུ་ཊུབ་ནང་ནས་འོ་དེ་ནས་སབ་སི་ཀ་རའིབ་བྱས་དང་ཨ་ནི་ལའིཀ་ཅིག་གནང་རོགས་གྱིས་ཞེས་ཞུ་ཡས་དེ་ཡིན། ཐོག་མ་ཨ་ནི་དེ་འདྲ་ཞིག་ཡིན། ཨ་ནི་ད་རོང་པོ་རབ་བརྟན་དགོན་པ་ཟེར་དེ་ཐོག་མ་ཨ་ནི་རོང་པོ་ཁུལ་དུ་མ་བྱུང་བའི་སྔོན་དུ་ཨ་ནི་རོང་པོ་ཁུལ་དུ་ཨ་ནི་དགོན་པ་ཆེ་འབྲིང་ཆུང་ངུ་མང་པོ་ཞིག་ཡོད་འདུག་ཨ་ནི་དེའི་ནང་ནས་གཙོ་བོ་ཨ་ནི་གྲགས་ཆེ་བ་དེ་ལ་ཨ་ནི་དྲིན་རོང་དུ་ཨ་ནི་གར་ངུ་དགོན་པ་ཞེས་པ་དང་། བར་སྐྱིད་དུ་ས་མ་ལྕགས་ར་དགོན་པ་ཟེར་དང་། བ་གམ་དུ་དགོན་ཟེར་དང་། ཨ་ནི་སྣ་ལྔ་དགོན་ཟེར་དང་། རྔོག་ལ་དགོན་ཟེར་དེ་འདྲ་དགོན་པ་ཆེ་འབྲིང་ཆུང་ངུ་མང་པོ་ཡོད་འདུག་ཨ་ནི་དེའི་ནང་ནས་ཨ་ནི་གྲགས་ཆེ་བ་གཙོ་བོ་འདྲ་དེ་ཨ་ནི་དྲིན་རོང་ནང་ནས་མཁར་སྔོན་དགོན་པ་ཟེར་དེ་ཕལ་ཆེར་དགོན་པ་ཆེན་པོ་ཡོད་ས་རེད། ཨ་ནི་དེ་ནང་བཞིན་ས་མ་ལྕགས་ར་ཟེར་དེ་དགོན་པ་དེ་ཆེན་པོ་ཡོད་རེད། ད་ལྟ་བྱང་ཤར་དེ་ཚོ་དེ་ཡོད་ར། འོ་དེ་འདྲ་ཅིག་རེད། འོ་དེ་ཚོ་ད་དེ་དགོན་པ་དེ་ཚོ་གི་དུས་ནམ་དུ་བྱུང་བ་དང་ཕྱག་སུས་བཏབ་དེ་ཚོ་གསལ་པོ་རང་ཡོད་ལོ་རྒྱུས་ལ་ཡོད་མ་རེད། དེ་ཡིན་ན་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་སུ་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་ནས་ནི་ཆོས་རྒྱལ་ཆེན་པོ་ཞེ་པོ་ཟེར། ད་དེའི་སྐབས་སུ་ནི་དགོན་པ་མང་པོ་ཟེར་གསར་བཞེངས་གནང་ཐུབ་ཀྱི་འདུག་ཅེས་བྱས་ན་ནི་དེའི་སྐབས་ལ་བཞེངས་བཞག་རྒྱུ་ནི་དེ་འདྲ་ཅིག་ཡིན་པ་ནི་དེ་འདྲ་ཅིག་མངོན་འོང་རེད། ཡང་མིན་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་སྐབས་སུ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནི་བོད་དུ་གདན་འདྲེན་ཞུས་ནས་ནི་བཀའ་གདམས་པའི་བསྟན་པ་ཤུགས་ཆེན་པོ་ཞིག་དར་ཡོད་རེད། འོ་དེའི་སྐབས་སུ་བཞེངས་རྒྱུ་འདྲ་བོ་འོ་ད་དེ་ནི་གང་རུང་དུ་ཕལ་ཆེར་ངེས་བསྡད་པ་ཟེར་དེ་འདྲ་ཡོད་རེད། ཨ་ནི་དེ་དག་གི་དགོན་པ་དེ་དག་གི་ནང་ནས་ནི་ད་ལྟ་སོག་པོ་ཆིང་གེ་སི་ཁང་ཟེར་ནི་གི་ནི་སྐབས་སུ་ཨ་ནི་སོག་པོ་དང་དབང་ཤུགས་སྟོབས་ཆེན་པོ་ཞིག་ཆགས། ཨ་ནི་སྟོབས་ཆེན་པོ་ཆགས་པ་མ་ཟད་ཨ་ནི་རྒྱ་ནག་ལ་སོགས་པའི་ཨ་ནི་རྒྱལ་ཁབ་མང་པོ་ཞིག་དབང་སྒྱུར་བྱས་སོང་རེད། དེ་དབང་སྒྱུར་བྱས་པའི་སྐབས་སུ་བོད་ལ་ཡང་ཨ་ནི་སོག་པོའི་གནོན་ཤུགས་ཨ་ནི་ཆེན་པོ་ཅིག་སླེབས་པ་རེད། དེ་སོག་པོའི་གནོན་ཤུགས་སླེབས་ཏེ་ཨ་ནི་བོད་པའི་གི་ཨ་ནི་ཐོག་མ་ཨ་ནི་ས་མཚམས་ཀྱི་སྡེ་དེ་ཚོ་སོག་པོ་གི་ངོ་སྲུང་ཆེད་དུ་དང་པོ་ཇ་ཞུ་དང་ཨ་ནི་འཇའ་རྟེན་དེ་ཚོ་ཕོར། དེ་ནས་ཨ་ནི་རྟེན་ཆེན་ཆེ་ཙང་ཟླ་ནོར་ཞེས་པ་ལོ་རྟག་པ་ལ་དེ་འདྲ་དཔྱ་ཁྲལ་སྤྲད་དགོས་ཡ་འོ་དེ་འདྲ་ཞིག་གི་དུས་སྐབས་ཤིག་བྱུང་བསྡད་རེད། དེ་དུས་སྐབས་སུ་བྱུང་ནས་ཨ་ནི་ཆིང་གེ་སི་ཁང་ཨ་ནི་བཞུགས་གྲོངས་ནས་དེ་གྲོངས་པའི་གཏམ་དེ་བོད་པས་ཐོས་ནས་ཨ་ནི་ཟླ་ནོར་ཟེར་ཏེ་ལོ་ཤས་ཤིག་ལ་ནི་བོད་པ་གིས་སྤྲད་ཡོད་མ། ཨ་ནི་དེ་བོད་པ་གིས་མ་སྤྲད་དུས་ཆིང་གེ་སི་གི་སྲས་ཨུ་གུ་ཏ་ཟེར་ཞིག་བྱུང་རེད། ཨུ་གུ་ཏ་ཡི་སྲས་དེ་གོ་ཏང་ཁང་ཟེར་བ་རེད། གོ་ཏང་ཁང་ཟེར་ཁོ་ཁྲོས་ནས་ཨ་ནི་དེའི་སྐབས་སུ་ཨ་ནི་ཕྱི་ལོ་1240ལོ་ཨ་ནི་སོག་མི་ཁྲི་གསུམ་ཨ་ནི་བོད་དུ་བཏང་ནས་ཁྲི་ཚོ་གསུམ་བཏང་སྟེ་ཨ་ནི་རྭ་སྒྲེང་དགོན་པ་མེ་བསྲེགས་བཏང་། ཨ་ནི་དཔེ་དགེ་འདུན་མང་པོ་ཟེར་ཨ་ནི་སྲོག་ཐོག་གཏོང་ཡས་དང་དེ་ནང་བཞིན་ཨ་ནི་ད་མེ་བསྲེགས་ཁྲག་སྦྱོར་གྱི་ལས་ཞེ་པོ་ཞིག་བྱས་ཡོད་རེད། འོ་དེའི་སྐབས་སུ་ད་ཨ་ནི་བཀའ་གདམས་དགོན་པ་མང་ཆེ་དེ་དུས་ཀྱི་ཉམས་ཆག་བྱས་སོང་རེད། ཕལ་ཆེར་ཅིག་བྱས་ན་ནི་སོག་པོས་གཏོར་སོང་རེད་ཟེར་ད་ལྟ་ལབ་པ་རེད། ཡིན་ཙང་དེའི་སྐབས་སུ་ཕལ་ཆེར་གཏོར་སོང་རྒྱུ་ཡིན་པ་འདྲ་བོ་གསལ་ཡོང་བ་རེད། གང་ཡིན་ཟེར་ན་ད་ལྟ་ནི་ས་མ་ལྕགས་ར་དགོན་ཟེར་དེ་དེ་དགོན་ཤུལ་ཆེན་པོ་བྱས། ད་ལྟ་ཡང་ནི་གྱོན་ཞིག་དེ་དེ་ཚོ་ང་ཚོས་མཐོང་འདུག་ཡས་ཡོད་རེད་བ། ཡིན་ཙང་ནི་དེ་གི་ནི་དགོན་པ་དེ་རྒན་རབས་ཚོའི་ངག་རྒྱུན་ལ་ག་རེ་བཤད་ཡོད་ཟེར་ན་ནི་སོག་པོས་གཏོར་སོང་རེད་ལབ་པ་རེད། སོག་པོས་ག་འདྲས་གཏོར་སོང་ཟེར་ན་ནི་དེ་ཚོ་གཏོར་མཁན་དེ་སོག་པོ་སུ་རེད་དེ་ཚོ་དེ་གསལ་ཁ་ཡོད་མ་རེད་དེ། སོག་པོས་གཏོར་སོང་བ་དེ་ངག་རྒྱུན་ལ་ཡོངས་གྲགས་ཆགས་འདུག་ཡིན་ཙང་སོག་པོས་གཏོར་འགྲོ་མཁན་དེ་ནི་ཕྱི་ལོ་1240ལོ་ནི་དེ་ཁོ་རང་ནི་གོ་ཏན་ཁང་ཟེར་དེ་དམག་ཁྲི་གསུམ་བཏང་ནས་ཕལ་ཆེར་དེའི་སྐབས་ལ་གཏོར་སོང་རྒྱུ་ཡིན་པ་འདྲ་བོ་ཟེར་གསལ་པོ་ཆགས་འོང་རེད། དེ་ཡང་ནི་ངག་རྒྱུན་ལ་ལ་ཟེར་གི་ནི་ད་ལྟ་ནི་ས་མ་ལྕགས་ར་དགོན་པ་ཟེར་དེ་ནི་རྙིང་མའི་དགོན་པ་རེད་ལབ་རེད། ཡིན་ཙང་ནི་དུས་རྙིང་མ་ནི་བསྟན་པ་སྔ་དར་གྱི་སྐབས་ནས་ཡོད་རྒྱུ་འདྲ་བོ་ཟེར་གི་ནི་དེ་འདྲ་གསལ་ཡོང་རེད་རོ། དེ་དེ་འདྲ་ཟེར་གི་ནི་བཤད་ཚུལ་དེ་ཡོད་དེ་རེད། ཡང་དེ་བཞིན་ནི་མི་ཚོའི་བཤད་ཚུལ་ལ་ནི་ཁག་པའི་ལ་མཁར་སྔོན་དགོན་པ་ཡི་ཁ་ལ་དུང་དང་རྒྱང་ལེན་ཕུ་ཤིས་སུ་ཆེ་རེད་ཟེར། མཁར་སྔོན་ཟེར་དགོན་པ་ཟེར་དེ་ནི་སྔོན་མ་ནི་གཡུང་དྲུང་བོན་གྱི་དགོན་པ་ཅིག་རེད་ལབ་རེད། ཨ་ནི་དེ་ཡས་ནས་མེད་པ་འགྲོ་ཡའི་སྐབས་སུ་ཨ་ནི་དུང་དང་རྒྱང་ལེན་དེ་དུས་སུ་སྤོར་དུས་བྱེད་དུས་ཨ་ནི་ཁ་ཡས་ནི་ཕུ་ཤིས་སུ་ཆེ་བྱས་རེད་ཟེར། སྒྲིང་ཕྲེང་འདྲ་ཨ་ནི་དུས་སུ་མེ་སྒྱོགས་བསྟན་ནས་ཨ་ནི་དུད་འགྲོ་བྱེད་ཀྱི་ཨ་ནི་ ཅིག་བྱས་ནས་མཐའ་མ་དགོན་པ་དེ་ཉམས་ཆག་བྱས་རེད། མདོར་ན་དེ་ཚོ་ཚང་མ་དགོན་པ་དེ་ཚོ་ཉམས་ཆག་བྱས་པ་དང་འགའ་ཤས་ནི་རྩ་གཏོར་སོང་བ་དང་ཨ་ནི་དོན་གྲུབ་སེ་གེ་དུས་སྐབས་སུ་འཁེལ་ནས་ཨ་ནི་དུས་སྐབས་དེར་འཁེལ་ནས་ཨ་ནི་ཕྱིས་སུ། དགོན་པ་ཟེར་ཨ་ནི་དགོན་པ་དེ་ཚོ་ད་ཆེ་ཆུང་ང་ཚང་མ་ཚོ་མཉམ་དུ་འཛོམས་ནས་དེ་ཨ་ནི་གྲོང་པ་ཁྱིམ་མཚེས་ཚང་མ་སྤྱི་མོས་ཀྱིས་བྱུང་སྟེ་དེ་ཀརྨ་པ་གི་ཨ་ནི་བཀའ་དགོངས་ནང་བཞིན་ཞིག་ཆགས་ཡིན་ས་རེད། འདུག་བྱེད་དུས་ཨ་ནི་ཀརྨ་པ་ཕྱག་བཏབ་རྒྱུ་རེད་ཟེར། ད་ལྟ་ཨ་ནི་ང་ཚོ་གི་ཨ་ནི་དགོན་པ་དེ་རབ་བརྟན་དགོན་པ་ཡོད་ས་དེ་ད་ལྟ་དེ་བྱུང་ཡོད་རེད། དེ་ཡང་ཨ་ནི་དགོན་པ་དེ་ཆགས་ཡུལ་འདྲ་དེ་ཨ་ནི་རེ་ཤུགས་ཤིག་གི་གཡས་ཕྱོགས་ཨ་ནི་རི་ཁུག་ཨ་ནི་ས་གཙང་མ་དང་ཨ་ནི་ཆུ་གཙང་མ་ཡོད་རྒྱུ་ཨ་ནི་མཐའ་ཚང་མ་ཕྱུགས་རིགས་བསྐོར་བསྡད་རྒྱུ་ཨ་ནི་རི་ཉམས་དགའ་བ་ཞིག་ཡོད་རེད་བ། འོ་དེ་གཅིག་ལ་ཨ་ནི་དགོན་པ་དེ་ཨ་ནི་དོན་གྲུབ་ཆགས་ཡོད་རེད། རབ་བརྟན་དགོན་པ་ཟེར། ཨ་ནི་དེ་ཆགས་ས་དེ་དཔེ་གནས་ཕུན་སུམ་ཚོགས་པ་དང་ཨ་ནི་གནས་གཞི་རྒྱ་ཆེན་པོ་ཡོད་བསྡད་རྒྱུ་ཨ་ནི་དོན་གྲུབ་ཅིག་རེད། ཨ་ནི་དེ་བ་དགོན་པ་ཟེར་ཆགས་པ་རེད། ད་དེ་དགོན་པ་དེ་ཆགས་ཡས་དེ་སྐུ་ཕྲེང་གང་ཡིན་མིན་ཟེར་ན་གསལ་པོ་ད་བྱུང་བ་མ་རེད། དེ་ནི་ངག་རྒྱུན་མང་པོ་ཟེར་གི་རྒྱལ་བ་ཀརྨ་པའི་ཕྱག་བཏབ་རྒྱུ་རེད་ལབ་པ་རེད། ཨ་ནི་དེ་ཡང་ཨ་ནི་འགའ་ཤས་ཀྱིས་ལབ་ན་རྒྱལ་བ་ངག་རྒྱུན་འགའ་ཤས་ལ་ཀརྨ་པ་ཨ་ནི་དཔལ་ཆེ་ཟེར་ཁོང་གི་ཕྱག་བཏབ་རྒྱུ་རེད། དོན་གྲུབ་ཟེར་མཁན་མང་པོ་ཅིག་ཡོད་རེད། ཡིན་ན་ཡང་རྒྱལ་བ་ཀརྨ་པ་ཨ་ནི་དཔལ་ཆེ་ཟེར་དེ་རྒྱལ་བ་ཀརྨ་པ་སྐུ་ཕྲེང་གཉིས་པ་རེད། རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོ་དེ་རྗེ་དུས་གསུམ་མཁྱེན་པ་རེད། རྗེ་དུས་གསུམ་མཁྱེན་པ་དང་ཨ་ནི་དེའི་དངོས་སློབ་དང་དེ་ཚོའི་བརྒྱུད་པ་གང་གི་སྐབས་སུ་ཨ་ནི་ད་ལྟ་རེ་ཤུགས་ཉི་ཕུག་ལ་ཨ་ནི་དགོན་པ་བཏབ་ཡས་ཀྱི་དེའི་ལོ་རྒྱུས་དེ་གསལ་ཡོད་མ། དེ་ནང་བཞིན་ཀརྨ་པ་སྐུ་ཕྲེང་གཉིས་པ་ཨ་ནི་ཀརྨ་དཔལ་ཆེ་ཞུ་རེད། ཨ་ནི་ཁོང་གི་སྐབས་སུ་ཨ་ནི་རེད་ཟེར་དེའི་ལོ་རྒྱུས་གང་དང་སྐབས་སུ་ཨ་ནི་རོང་པོ་རེ་ཤུགས་འཁོར་དུ་ཨ་ནི་དགོན་པ་བཏབ་ཡས་ཀྱི་ལོ་རྒྱུས་གསལ་ཡོད་མ། དེ་མ་གསལ་བ་མ་ཟད་དེའི་སློབ་བརྒྱུད་འཛིན་པ་དེ་ཚོ་གིས་ཨ་ནི་རོང་པོ་ཕྱོགས་སུ་ཨ་ནི་ཕེབས་ཡས་ཀྱི་ལོ་རྒྱུས་དེ་གསལ་ཡོད་མ་རེད། འདུག་བྱེད་དུས་རོ། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཀརྨ་པ་སྐུ་ཕྲེང་གསུམ་པ་དེ་ལ་རོང་ཟོམ་རྡོ་རྗེ་རེད། རོང་ཟོམ་རྡོ་རྗེའི་སྐབས་སུ་ཡང་ཨ་ནི་རོང་པོ་འཁོར་དུ་ཨ་ནི་དགོན་པ་བཏབ་ཡས་ཀྱི་ལོ་རྒྱུས་དང་ཨ་ནི་དེ་འདྲ་གསལ་ཡོད་མ་རེད། ད་ག་བ་གསལ་ཡོང་ཟེར་ན། ཀརྨ་པ་སྐུ་ཕྲེང་བཞི་པ་རོལ་པའི་རྡོ་རྗེ་རེད། ཀརྨ་པ་སྐུ་ཕྲེང་བཞི་པ་རོལ་པའི་རྡོ་རྗེ་གི་སྐབས་སུ་ཨ་ནི་གཞི་ནས་ད་ལྟ་ཨ་ནི་ད་ལྟ་རེ་ཤུགས་ཉི་ཕུག་ཟེར་དེ་ནི་དགོན་པ་དགོན་ཆེན་ཟེར་བཏབ་རེད་ཟེར་དེ་གསལ་ཡོད་རེད། ད་དེ་ཡང་ག་རེ་ཟེར་ན་དེ་དཔེར་ན་ནི་དེ་ད་ལྟ་དེ་ནང་ལ་ཡོད་རེད། དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ནི་མཁས་པའི་དགའ་སྟོན་དུ་ཟེར། དངུལ་གྲོང་གོང་མའི་ཟེར་རོ། ལ་ཐམས་ཅད་འདུས་པའི་གནས་ཀྱི་ཡུལ་གྱི་ལུང་བསྟན་པའི་རེ་ཤུགས་ཉི་ཕུག་སྟེང་ཆེན་དུ་བྱུང་ནས་གཙུག་ལག་ཁང་ཆེན་བཞེངས་ཞེས་པ་དང་ཟེར་བ་དུ་རུ་གསལ་བ་རེད། ཡིན་ཙང་ནི་ད་ལྟ་ནི་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ནི་མཁས་པའི་དགའ་སྟོན་ནང་དེ་གསུངས་རེད། གྲོང་གོང་མ་ཟེར་དུས་ནི་མང་པོ་གསུངས། གྲོང་གོང་མའི་ལུང་བསྟན་པའི་ལ་ཐམས་ཅད་འདུས་པའི་གནས་ཀྱི་ཡུལ་ཟེར་དེ་སྔོན་མ་ང་ཚོ་མང་པོ་གསུངས་པ་རེད། རྒན་ཐུབ་བསྟན་ཡར་འཕེལ་གྱིས་དེ་ལ་ཁུངས་བསྟན་ནས་ནི་ལུང་བསྟན་གྱི་ཟེར་བསྡད་རྒྱུ་རེད་ཟེར་སྔོན་མ་ནི་འགྲེལ་བཤད་གནང་དང་། ད་དེ་ནི་གྲོང་གོང་མ་ཟེར་དེ་ག་རེ་ངོས་འཛིན་བྱས་ཡོད་ཟེར་ན། ཕལ་ཆེ་བ་ག་ནི་གྲོང་གོང་མ་ཟེར་དེ་ཀརྨ་པ་སྐུ་ཕྲེང་གསུམ་པ་རོང་ཟོམ་རྡོ་རྗེ་ལ་ནི་མཚན་དེ་ཚབ་ཏུ་ནི་དེའི་སྐུ་ཕྲེང་བཞི་པའི་སྐབས་སུ་ནི་གྲོང་གོང་མ་གྲོང་གོང་མ་ཟེར་རོང་ཟོམ་རྡོ་རྗེ་སྐུ་ཕྲེང་གསུམ་པ་རོང་ཟོམ་རྡོ་རྗེའི་མཚན་དངོས་སུ་མ་སྨོས་ནས་གྲོང་གོང་མའི་ཟེར་ནི་རྣམ་ཐར་དེ་འདྲའི་ལོ་རྒྱུས་མང་པོ་ཞིག་བྱུང་རེད། དེ་ཡིན་ཙང་ནི་གྲོང་གོང་མ་ཟེར་ལུང་བསྟན་གནང་མཁན་དེ་ལ་ཀརྨ་པ་སྐུ་ཕྲེང་གསུམ་པ་ཡིན་པ་དེ་གསལ་བོ་འདྲ་ཞིག་ཆགས་འདུག་དང་། དེ་ཡང་ག་ཟེར་ན་དཔེར་ན་ནི་ད་ལྟ་དེ་མཁས་པའི་དགའ་སྟོན་ནང་སོ་སོ་ནས་གྲོང་གོང་མའི་བཀའ་ཤོག་བྱིན་རླབས་རེ་སོ་སོར་ངོས་འཛིན་ཞུས་པ་རྣམ་པར་ཐ་དད་དུ་ཡིད་ཆེས་ཟེར་རོ། ཆོས་ཀྱི་རྗེ་འཇིག་རྟེན་དབང་ཕྱུག་གིས་ཀརྨ་པའི་སྤྲུལ་སྐུ་རྩོལ་མེད་དུ་འདུག་པ་ཁྱེད་རང་ཞབས་ཏོག་པའི་འོས་ཡིན་པས་ཞབས་ཏོག་ཅེས་ཟེར། ཡིན་ཙང་ནི་ཞབས་ཏོག་བྱེད་དགོས་རེད་ཟེར་ནི་འོས་རེད་ཟེར་འོ་དེ་འདྲ་གསུངས་ཀྱི་འདུག་ཡིན་ཙང་དེ་གྲོང་གོང་མའི་མཚན་དེ་ནི་ཀརྨ་པ་སྐུ་ཕྲེང་གསུམ་པ་རོལ་པའི་རྡོ་རྗེའི་སྐབས་སུ་སྨོས་བཞག་རྒྱུ་འོ་དེ་འདྲ་ཅིག་རེད་འདུག་འོ་དེ་ག་ནང་བཞིན་ཡང་གྲོང་གོང་མའི་མཚན་དང་ཞེས་སོགས་དང་། ཐམས་ཅད་ལ་གྲོང་གོང་མའི་རྣམས་ཁོ་ན་ངོས་བཟུང་ཟེར་ཏེ། ད་དེ་ངོས་བཟུང་འདུག་མིན་དེ་ཀརྨ་སྐུ་ཕྲེང་ བཞི་པ་ཨ་ནི་རོལ་པའི་རྡོ་རྗེ་རེད། ཁོང་གི་ཡང་སྲིད་རྩད་གཅོད་བྱས་པའི་སྐབས་སུ། ཡང་དེ་ནང་བཞིན་གྱི་རྒྱ་སྟོན་ཛ་དྲག་པས་ཀྱང་ཞུ་ཡིག་མཛད་ཟེར། དབུ་ལོ་འདྲ་འདྲ་གཉིས་ངོས་འཛིན་ཞུས་པ་ན། དྲུང་གོང་མས་དབུ་ལོ་ལ་ང་ཡི་སྐྲ་ཡིན། འདི་བླ་མ་གཞན་ཞིག་གི་སྐྲ་འདུག་གསུངས་པས་ངེས་ཤེས་ཐོབ། དྲུང་གོང་མས་ལྕམ་མོ་དབང་མོ་དགའ་བས་ཟེར། མཇལ་བས་ཟེར། ཨ་ཅག་གསུངས་ནས་ཕྱིན་ཟེར། དྲུང་གོང་མས་རིག་གསལ་དང་རིག་གསལ་གཞན་ངོས་འཛིན་ཞུས། ཞེས་ཨ་ནི་དྲུང་གོང་མ་ཟེར་དེ་ཨ་ནི་ཀརྨ་པ་སྐུ་ཕྲེང་གསུམ་པ་ཨ་ནི་རོང་ཟོམ་རྡོ་རྗེ་ཡིན་པ་དེ་ཨ་ནི་ད་སྐུ་ཕྲེང་ཨ་ནི་བཞི་པ་ཀརྨ་པ་རོལ་པའི་རྡོ་རྗེ་ཨ་ནི་ངོས་འཛིན་བྱུང་དུས་སྐུ་ཕྲེང་གསུམ་པའི་གི་ཨ་ནི་སྐུ་སྐྱེ་རོལ་པའི་རྡོ་རྗེ་དེ་ཨ་ནི་སྐུ་ཕྲེང་གསུམ་པའི་སྐུ་སྐྱེ་ཡིན་པ་ངོས་འཛིན་བྱུང་དུས་ཁོང་ཚོ་ཐམས་ཅད་དེ་དྲུང་གོང་མ་ཟེར་དེ་ཨ་ནི་ཀརྨ་པ་སྐུ་ཕྲེང་གསུམ་པའི་སྐུ་སྐྱེ་དང་དབུ་ལོ་དང་ཨ་ནི་འདྲ་སོང་དེ་ཚོ་ཚང་མ་དེ་ལ་ཨ་ནི་གང་ཡིན་ཟེར་ན་ཨ་ནི་ངོས་འཛིན་ཞུས་ནས་ཨ་ནི་དེ་འདུག་བྱས་ནས་ཨ་ནི་དེའི་ཐ་སྙད་མཚན་དེ་ཚང་མ་དྲུང་གོང་མ་དེ་ལ་ཨ་ནི་བེད་སྤྱོད་གཏོང་ས་དེ་ཀརྨ་པ་སྐུ་ཕྲེང་གསུམ་པ་རོང་ཟོམ་རྡོ་རྗེ་རེད་དོ། ཡིན་ཙང་ནི་དྲུང་གོང་མས་སྔོན་དྲུང་གོང་མས་ལུང་བསྟན་པའི་ལར་ཐམས་ཅད་འདུས་པའི་གནས་ཀྱི་ཡུལ་ཟེར་ཏེ་ཟེར་བའི་གནས་ཉི་ཕུག་ཏུ་ཕེབས་ཟེར་ཏེ་ཨ་ནི་ལུང་བསྟན་ཉིད་དེ་ཡང་འདུག་བྱེད་དུས་ཨ་ནི་དྲུང་གོང་མ་ཟེར་ཡ་དེ་ཀརྨ་པ་སྐུ་ཕྲེང་གསུམ་པ་རོང་ཟོམ་རྡོ་རྗེ་ཡིན་པ་གསལ་ཡོང་འདུག་འདུག་བྱེད་དུས་ཨ་ནི་རོང་ཟོམ་རྡོ་རྗེ་གི་གོང་དུ་ཨ་ནི་ཀརྨ་པ་རོལ་པའི་ཀརྨ་པ་དཔལ་འཁྱིལ་དེ་སྐུ་ཕྲེང་གཉིས་པ་རེད། ཨ་ནི་དེའི་སྐབས་སུ་ལུང་བསྟན་བྱུང་རྒྱུ་ལྟ་བུའི་ཟེར་ཡ་དེ་ཏག་ཏག་ཡོང་མི་འདུག་རོ། ཡིན་ཙང་ནི་དྲུང་གོང་མས་ཨ་ནི་ལུང་བསྟན་པའི་ལར་ཐམས་ཅད་འདུས་པའི་གནས་ཀྱི་ཡུལ་ཟེར་ཡ་དེ་ལུང་བསྟན་གནང་མཁན་དེ་སྐུ་ཕྲེང་གསུམ་པ་ཆགས་འདུག་འདུག་ཨ་ནི་དེའི་སྐུ་ཕྲེང་གསུམ་པ་གི་ཆགས་དེ་ལུང་བསྟན་གནང་མཁན་དེ་ཆགས་བསྡད་པ་ཙམ་གྱིས་མ་ཟད་ཨ་ནི་དེའི་གི་ད་ལྟ་ཨ་ནི་ཕྱག་བཏབ་མཁན་དེ་རོལ་པའི་རྡོ་རྗེ་ཡིན་པ་དེ་ཨ་ནི་རྣམ་ཐར་ནང་ད་ལྟ་གསལ་ཡོང་འདུག་ངས་གོང་དུ་ཞུས་པ་ད་ལྟ་ཨ་ནི་གོང་དེ་ནས་ཨ་ནི་ད་ལྟ་ངས་གཅིག་ཏུ་ཞུས་སོ། དཔའ་བོ་གཙུག་ལག་ཕྲེང་བའི་གི་ཨ་ནི་མཛད་པའི་མཁས་པའི་དགའ་སྟོན་ནང་ཡོད་རྒྱུ་དེ་བྱས་བྱས། ད་དེ་ཙམ་གྱིས་མ་ཟད་ཡང་ལྷོ་རོང་ཆོས་འབྱུང་ཟེར་ཏེ་ད་བཀའ་བརྒྱུད་པའི་མ་ཀརྨ་ཀམ་ཚང་གི་བརྒྱུད་པ་བྱུང་སྟངས་དེ་ཨ་ནི་རྒྱ་ཆེ་ཤོས་ཅིག་རེད་དོ་རེད། ཡང་དེའི་ནང་ལྷོ་རོང་ཆོས་འབྱུང་དུ་ཡང་ག་རེ་ཟེར་ན། དེ་ནས་རས་ཆུང་ཟེར་རེད་བ། ཉི་ཕུག་སྟེང་ཆེན་དུ་བཞུགས་ཤིང་ཟེར། རས་ཆུང་ཉི་ཕུག་སྟེང་ཆེན་ཟེར་ད་ལྟ་ནི་ང་ཚོ་རབ་བརྟན་དགོན་པ་ཡོད་ས་དེ་གོ་དགོས་འདུག་གཙུག་ལག་ཁང་ཆེན་བཞེངས་པ་ལ་སོགས་པའི་བསྟན་པའི་བྱ་བ་དང་ཟེར། གནས་དེར་ཉེ་སྐོར་སེམས་ཅན་ལ་ཕན་བདེ་རྒྱ་ཆེན་མཛད་ཅེས་གསལ་བས་ཟེར་ནས་འདུག་བྱས་ན་ཡིན་ཙང་རས་ཆུང་ནི་ཉི་ཕུག་སྟེང་ཆེན་དུ་བཞུགས་རེད་ཟེར། ཀརྨ་པ་ནི་སྐུ་ཕྲེང་བཞི་པ་རོལ་པའི་རྡོ་རྗེ་རེད། ད་དེ་བཞུགས་པ་ཙམ་གྱིས་མ་ཟད་གཙུག་ལག་ཁང་ཆེན་ཁང་བཞེངས་པ་ལ་སོགས་པའི་བསྟན་པའི་བྱ་བ་ཡང་ནི་རྒྱ་ཆེན་པོ་མཛད་རེད་ཟེར། ཨ་ནི་གནས་དེའི་ཉེ་སྐོར་གྱི་སེམས་ཅན་མང་པོ་ལ་ནི་ཕན་ཐོགས་ཆེན་པོ་མཛད་རེད་ཟེར། ཡིན་ཙང་ནི་རས་ཆུང་ཉི་ཕུག་ལ་བཞུགས་ཡས་དང་ཨ་ནི་དེ་ཙམ་གྱིས་མ་ཟད་གཙུག་ལག་ཁང་བཞེངས་ཡས་དང་དེ་གི་ཉེ་སྐོར་ཚང་མ་ལ་སེམས་ཅན་ལ་ནི་ཕན་བདེ་རྒྱ་ཆེན་པོ་མཛད་རེད་ཟེར། ཨ་ནི་དུས་གསུམ་གྱི་དོ་ཨ་ནི་དེ་རྣམ་ཐར་ད་ལྟ་ཨ་ནི་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་དང་ལྷོ་རོང་ཆོས་འབྱུང་གཉིས་ཀ་ནང་དོན་འགྲུལ་གསལ་འོང་འདུག་དེ་གསལ་འོང་འདུག་ད་རས་ཆུང་ཉི་ཕུག་སྟེང་ཆེན་ཞེས་པ་དེ་ཨ་ནི་ང་ཚོ་རོང་པོ་རས་ཆུང་ཞིག་གི་ཨ་ནི་དེའི་ཁོག་ད་ལྟ་རབ་བརྟན་དགོན་པའི་ཡོད་ས་ས་ཆ་དེ་ལ་གོ་དགོས། ད་དེ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་གོ་འོང་ཟེར་ན། ད་ལྟ་རས་ཆུང་ཟེར་དུས་ང་ཚོ་ད་ཨ་ནི་ལོ་རྒྱུས་ནང་ཡོང་བསྡད་དུས་ཨ་ནི་སོག་ཕྱོགས་དངུལ་ཕྱོགས་ཨ་ནི་དཀར་ཕྱོགས་རྒྱ་ཕྱོགས་ཟེར་ཨ་ནི་རས་ཆུང་ཟེར་ཨ་ནི་དེ་ལོ་རྒྱུས་ནང་ཤོག་ཆེན་མང་པོ་ཟེར་ཤོག་ཆེན་18་ཟེར་ཡོད་རེད། ཁམས་ཀྱི་ཕྱོགས་ནས་དེའི་ནང་བརྩིས་ཏེ་ཨ་ནི་རས་ཆུང་ཟེར་ཡ་དེ་ཨ་ནི་དེ་ཡིན་པ་ཨ་ནི་གསལ་བོ་ཟེར་གོ་འོང་འདུག་རས་ཆུང་ཟེར་རས་ཆུང་ཟེར་ད་ལྟ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ཨ་ནི་བརྒྱུད་པ་གི་ས་བཟུང་ཡས་དེ་ལ་ཨ་ནི་རས་ཆུང་ལ་ཨ་ནི་ས་ཆགས་གཞིས་ཆགས་རེད་ལབ་རེད། ཡིན་ཙང་ནི་དེ་ནང་བཞིན་ད་ལྟ་དེ་མིང་དེ་ཡང་དེ་ཐ་སྙད་དེ་ཡང་རང་བེད་སྤྱོད་གཏོང་ནས་རས་ཆུང་ཟེར་ཏེ་ཨ་ནི་དེ་ཉི་ཕུག་ཟེར་རས་ཆུང་མི་རིགས་དེ་མར་མཐའ་དེའི་གི་ཨ་ནི་རྒྱབ་རེ་ཨ་ནི་ཉི་ཕུག་ཟེར་ཡ་དེ་ཉི་མ་ཕུག་ཟེར་ཡ་དེ་ལ་ཨ་ནི་དགོན་པ་བཏབ་རེད་ཟེར་ཡ་དེ་ད་ལྟ་རབ་བརྟན་དགོན་པ་ཡོད་ས་གི་ས་ཆ་དེ་ཏག་ཏག་གོ་བསྡད་ཀྱི་རེད། འོ་དེ་འདྲ་ཟེར་ཆགས་ཡོང་གི་འདུག་འོ་དེ་ཙམ་གྱིས་མ་ཟད་ཟེར་ད་དེའི་གོང་མ་གི་ཨ་ནི་ཀརྨ་པ་སྐུ་ཕྲེང་གཉིས་པ་དཔལ་འཁྱིལ་ཕྱག་བཏབ་པ་ཡིན་ན་དེའི་སློབ་བརྒྱུད་དེ་ཚོ་ཡང་རབ་བརྟན་དགོན་གྱི་ཚོགས་ལ་ཕེབས་ནས་བསྟན་པའི་བྱ་བ་མཛད་རྒྱུ་ཨ་ནི་ཁྱོན་ནས་མི་འདུག་རེད་བ། ད་ད་ལྟ་ཀརྨ་པ་རོལ་པའི་རྡོ་རྗེ་གི་ཨ་ནི་རས་ཆུང་ཉི་ཕུག་ཏུ་དགོན་པ་བཞེངས་ས་འདུག་ཨ་ནི་དེ་བ་ལ་ཨ་ནི་སེམས་ཅན་གྱི་འགྲོ་དོན་མཛད་ས་ཡང་འདུག་ཨ་ནི་དེ་ཙམ་གྱིས་མ་ཟད་དེའི་སློབ་བརྒྱུད་འཛིན་པ་དེ་ཚོ་གིས་ཨ་ནི་ དེ་ཁོང་གི་སློབ་མ་དང་ཨ་ནི་དངོས་སློབ་དང་ཡོངས་སློབ་དེ་ཚོ་གིས་ཨ་ནི་རབ་བརྟན་སྒང་དང་རོང་པོ་ཚོ་སུ་ཨ་ནི་བསྟན་པའི་བྱ་བ་རྒྱ་ཆེན་མཛད་པའི་སྐོར་དེ་གསལ་ཡོང་འདུག་དེ་ག་འདྲ་འདུག་ཟེར་ན། དེ་ཙམ་གྱིས་མ་ཟད་ཁོང་གི་སློབ་བརྒྱུད་བླ་མ་མཁའ་སྤྱོད་དབང་པོ་ཟེར་ཏེ། བླ་མ་མཁའ་སྤྱོད་དབང་པོ་ཟེར་ཏེ་ད་ཀརྨ་པ་ཨ་ནི་རོལ་པའི་རྡོ་རྗེ་གི་ཨ་ནི་སློབ་མ་དེ་གཙོ་བོ་ཅིག་ཆགས་འདུག་རེད། ཨ་ནི་གནས་དེར་ཕེབས་ཏེ་ཆོས་ཀྱི་མཛད་པ་བསྐྱངས་འདུག་པ་འདུག་ཟེར་ཨ་ནི་བསྐྱངས་ཡོད་རེད། ད་དེ་བསྐྱངས་འདུག་པ་དེ་ག་རེ་ནང་ཡོང་ས་ཟེར་ན། འགོས་ལོའི་དེབ་སྔོན་ལས་ཟེར་རོ། འགོས་ལོ་ཙཱ་བ་ཟེར་དུས་ཡང་གི་བོད་ཀྱི་ཨ་ནི་ཆོས་འབྱུང་རྒྱལ་རབས་ལོ་རྒྱུས་ཚང་མ་འགྲེལ་བཤད་སྐད་གྲགས་ཆེ་ཤོས་ཅིག་རེད། འོ་དེའི་དེབ་དེ་ནང་ལ་གསལ་རུང་། དེའི་དེབ་དེ་ག་ཟེར་ན། འདམ་དང་སོག་ལ་བརྒྱུད་དེ་རེ་ཤུག་པར་བྱུང་ཟེར་རོ། ཕལ་ཆེར་ད་ལྟ་ཏག་ཏག་ཟེར་ཡོང་དང་འདམ་གཞུང་ནས་ད་ལྟ་ཨ་ནི་བརྒྱུད་ནས་དེ་ཨ་ནི་འདམ་གཞུང་བརྒྱུད་སོག་ལ་དེ་ནས་བརྒྱུད་ཨ་ནི་རེ་ཤུག་པར་ལ་བྱུང་རེད་ཟེར། རེ་ཤུག་བྱུང་ཆ་དུས་ད་ང་ཚོའི་གི་ས་ཆའི་ལུང་པ་དེ་ཚོ་མིང་དེ་ཚོ་གསལ་ཡོང་རེད། རེ་རྒྱབ་དང་ཡོང་རྒྱབ། ཡུལ་ལྗོངས་ལ་དང་ཡུལ་ལྗོངས་ཟེར་དུས་ཏོག་ཙམ་དག་ཆ་དེ་ལོགས་ཀ་རེད་དམ་མིན་པ། ཡུལ་ལྗོངས་ཟེར་དུས་ང་ཚོ་ད་ལྟ་ཡུལ་ལྗོངས་ཟེར་དེ་རེད་བ། ཡུལ་རྒྱབ་གོང་སོགས་སུ་ཆོས་རྗེ་བླ་མས་ཅོད་པན་བཅིང་བ་དང་ལུང་བསྟན་པ་གཟིགས་ཤིང་། ཆོས་རྗེ་བླ་མ་ཟེར་དུས་ཨ་ནི་སྐུ་ཕྲེང་བཞི་པ་ལ་གོ་དགོས། རོལ་པའི་རྡོ་རྗེ་ཡིན་ཙང་དེའི་གི་ཨ་ནི་ས་ཆ་དེ་ལ་ལུང་བསྟན་གནང་བཞག་རྒྱུ་དང་ཨ་ནི་དེ་ཁོང་གི་ཨ་ནི་ཞབས་ཀྱི་ཨ་ནི་ད་ཨ་ནི་ཅོད་པན་གྱིས་བཅིངས་ནས་ཨ་ནི་སློབ་མ་དང་དེ་འདྲ་བསྟན་པའི་བྱ་བ་བྱེད་བཞག་རྒྱུ་མང་པོ་སོགས་དེ་ཚོ་ལ་གཟིགས་ནས་ཡུལ་དེ་དེ་དེ་འཁོད་པའི་སྐྱ་སེར་ཀུན་གྱིས་འབུལ་བ་མང་དུ་བྱུང་བ་བསྣམས་ཏེ་ཟེར། ཨ་ནི་ལུང་པ་དེ་ཚོ་ནས་ཨ་ནི་དེ་འབུལ་བ་མང་དུ་བྱུང་ཡོད་རེད། ཨ་ནི་དེ་ཚོ་བསྣམས་ནས་གནས་ནང་དུ་ཆོས་དང་མཐུན་པའི་ཁྲིམས་དང་དགེ་འདུན་གྱི་ཆ་རྐྱེན་དུ་གནང་ཟེར། གནས་ནང་ཟེར་དུས་ཁམས་དཀར་པོ་གནས་ནང་ཟེར་ཏེ་ད་ཀརྨ་པ་གི་ཨ་ནི་ད་ལྟ་ཀརྨ་པ་ཟེར་མཚན་ཐོགས་ཡས་དེ་དེ་རེད་བ། ཨ་ནི་དཀར་པོ་གནས་ནང་ཟེར་དུས་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་གི་ཨ་ནི་ཐེག་པ་ལ་དགོངས་པ་ཁྱབ་བདག་ཨ་ནི་ཀརྨ་ཞེས་པ་ལ་ཨ་ནི་དགོངས་པ་ཁྱབ་བདག་ཨ་ནི་དེའི་གི་མཚན་དེ་ལ་ཀརྨ་པ་ཟེར་ཐོགས་རེད་བ། འོ་དེ་ཐོགས་ས་ཨ་ནི་ཀརྨ་པ་ཨ་ནི་ཀོང་པོ་གནས་ནང་ལ་དེའི་མཐུན་རྐྱེན་དེ་ཚོ་ཨ་ནི་ད་ལྟ་རོང་པོ་ཡུལ་ལྗོངས་ཟེར་དེ་དེ་ཚོ་ནི་རེད་དོ། ཨ་ནི་དེ་ཚོ་ནི་འབུལ་བ་དེ་ཚོ་བསྣམས་ནས་གནས་ནང་ལ་ཕེབས་རེད་ཟེར་དེ་འདྲ་དེ་ཚོ་གསལ་ཡོང་དོ། ཡིན་སློབ་མ་དེ་ཚོའི་གི་ཨ་ནི་བསྟན་པའི་བྱ་བ་མཛད་ས་དེ་མ་ཡིན་པ་ད་དུང་ལོ་རྒྱུས་མང་པོ་ཟེར་གི་ནི་རབ་བརྟན་སྒང་ཕེབས་ཡག་གི་ལོ་རྒྱུས་མང་པོ་ཡོང་རེད། བླ་མ་བསོད་ནམས་འབུམ་ལ་གདན་ས་གཏད་དེ་ས་དེ་དེ་ནི་ཀོང་པོ་གནས་ནང་ལ་བཞུགས་བསྡད་དུས་རེད། གནས་ནང་གི་རྒྱབ་རི་སོགས་རི་ཁྲོད་པ་ཁོ་ན་མཛད་ཅེས་དང་ཟེར། ཡང་མཁས་པའི་དགའ་སྟོན་ལས་ཀྱང་དེ་ས་གསལ་བ་ལས་ཟེར། མཁས་པའི་དགའ་སྟོན་དུ་ཨ་ནི་དེ་འདྲ་པོ་ཟེར་ཡོད་རེད་རོ། ཨ་ནི་དེ་ཙམ་གྱིས་མ་ཟད་རྩོད་པ་ཅུང་ཞིག་བྱུང་བས་ནི་ཁོང་གིས་ཨ་ནི་ཏོག་ཙམ་ཀོང་པོ་གནས་ནང་ཨ་ནི་ད་ལྟ་རབ་བརྟན་དགོན་པ་དེ་ཨ་ནི་ཕྱིས་སུ་ཉམས་ཆག་ཏོག་ཙམ་འགྲོ་རེད་ཟེར་ནས། ད་ལྟ་ཀརྨ་པའི་དགོན་པ་དེ་ཉམས་ཆག་འགྲོ་ནས་ནི་གོང་ས་ལྔ་པའི་སྐབས་སུ་དེ་བ་འོང་གསར་སྐྲུན་བྱས་ནས་ནི་ད་ལྟ་རབ་བརྟན་རོང་པོ་རབ་བརྟན་དགོན་ཟེར་བཞེངས་རེད་ལབ་འདུག་རོ། ད་གལ་སྲིད་ནི་དེ་ཙམ་གྱིས་ཚིག་མ་བཟུང་རབ་བརྟན་དགོན་གཅིག་པུ་རེད་མི་འདུག་ད་ལྟ་ཀོང་པོ་གནས་ནང་ཟེར་དེ་ཚོ་ལ་ནི་ཏོག་ཙམ་ནི་དེ་མར་ཉམས་ཆག་བྱས་ནས་ཐུགས་སྐྱོ་བའི་ཕྱོགས་བྱས་ནས་བླ་མ་མཁའ་སྤྱོད་དབང་པོ་གང་། རྩོད་པ་ཅུང་ཞིག་བྱུང་བའི་སྐྱེལ་མ་ཆོས་དང་མི་མཐུན་པའི་ཆོས་པའི་གཟུགས་ཀྱིས་ཅི་ཞིག་བྱ། ཞེས་སོགས་གསུངས་ནས་ཕེབས་པའི་ལོ་རྒྱུས་བཀོད་འདུག་པས་ཟེར་ནས་དེ་ཚོ་གི་ལོ་རྒྱུས་དེ་འདྲ་གསལ་པོ་རེད་འདུག་པས་ནི། རེ་ཤུག་ནི་རོང་པོ་རེ་ཤུག་ཡིན་པ་གོར་མ་ཆག་ཅིང་ཟེར། རོང་པོ་ཟེར་དེ་རོང་པོ་རེ་ཤུག་ཅིག་ཡིན་པ་གོ་ཐུབ་འདུག་ཟེར་ནས་དོན་འགྲུབ་རེད་རོ། གོང་དུ་དགོན་ཆེན་བཞེངས་ཞེས་ད་དེའི་ནང་ལ་ནི་ད་ལྟ་ཡི་གེ་ནང་དགོན་ཆེན་ཟེར་བཞེངས་རེད་ཟེར་དོན་འགྲུབ་ཟེར་འཁོད་འདུག་བ། ཡིན་ན་ཡང་སྐབས་དེ་དུས་ཀྱི་དགོན་ཆེན་བཞེངས་རེད་ལབ་མ་གཏོགས་ཀྱི་དགོན་པ་ཆེན་པོ་ཡིན་ནི་དེ་ཙམ་ཡོད་བསྡད་རྒྱུ་ནི་ཆགས་ཡོད་མ། གང་ཡིན་ཟེར་ན་དེ་འོང་ག་བ་ནས་གསར་ཟེར་ན་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་སུ། བཞེངས་ཡས་དེ་དགོན་པ་དེ་ཆེན་པོ་ཡོད་མ་རེད། སྐུ་ཕྲེང་ལྔ་པའི་ཡོད་ནས་དགོན་པ་དེ་བསྐྱར་དུ་བཞེངས་རེད་མ་གཏོགས་སྔོན་མའི་དགོན་པ་དེ་བེད་སྤྱོད་གཏོང་བཞག་རྒྱུ་མ་རེད། བསྐྱར་དུ་ས་ཆ་དེ་བ་ཏོག་ཙམ་ཡར་མར་འཛུལ་རྒྱུ་རེད་མ་གཏོགས་ནི་ས་ཆ་དེ་བ་རང་བཞེངས་ཡོད་རེད། ད་ལྟ་ནི་རབ་བརྟན་དགོན་པའི་བཞེངས་ས་ནི་དེ་ཡིན་ཙང་ནི་དེ་དུས་ཡང་ནི་སྐུ་ཕྲེང་ལྔ་པ་ཆེན་པོས་བཞེངས་བཞག་གི་དགོན་པ་དེ་ཡང་དཔེ་ཆུང་ཆུང་ཡོད་རེད། དེ་མ་ཡིན་པ་ངག་རྒྱུན་དུ་ནི་དེ་ཀརྨ་པ་སྐུ་ཕྲེང་གང་ཡིན་ན་དེ་བཞེངས་དུས་རི་ཁྲོད་སུ་བཞེངས་རེད་ཟེར་ཡ་གི་ལོ་རྒྱུས་ཡང་དེ་འདྲ་ལབ་མཁན་ཡོད་རེད་རོ། དེ་ནི་ཡིན་ཙང་དགོན་པ་དེ་ལ་ལྟོས་པའི་ནི་དགོན་ཆེན་ཟེར་ནི་ཁོ་ལམ་ན་ཤེས་ཆོག་རེད། གསར་དུ་ཆགས་ཡས་དང་ནི་དགོན་པ་དེ་འདྲ་བཙུགས་འོང་དུས་ནི་དགོན་པ་ཆེན་པོ་ཟེར་གོ་ཆོག་མིན་པ་དེ་ག་ཟེར་དགོན་པ་ཆེན་པོ་ཡོད་པའི་ སྐད་ཆ་མ་རེད། ཨ་ནི་དེ་ཙམ་གྱིས་མ་ཟད་དགེ་འདུན་ཡང་མང་པོ་ཡོད་མ་ད་དེ་དགེ་འདུན་མང་པོ་མེད་པའི་རྒྱུ་མཚན་དེ་ངས་འོག་མ་ནས་བཤད་ཆོག་དོན་དངོས་ལ་ཐོག་མར་གནས་དེར་བཞེངས་པའི་དགོན་པ་དེ་ནི་ཆུང་ཙག་གིས་གྲུབ་པའི་དགོན་ཆུང་ཞིག་མ་གཏོགས་ཆེན་པོ་མེད་པ་དང་ཟེར་རོ། ཨ་ནི་ཁོ་དགོན་པ་དེ་ཆེན་པོ་ཡོད་མ་རེད་ཟེར། ཨ་ནི་རྩིག་པ་དེ་སྔོན་མ་ཡིན་ན་དགོན་པ་དེ་ཚོ་མང་ཆེ་ཆུང་ཙག་གིས་བཞེངས་ཡོད་ཀྱི་རེད་བ། དེ་ཙམ་གྱིས་མ་ཟད་ཨ་ནི་གཞུག་གུ་ཕྱིས་སུ་དེའི་དགོན་པ་དེ་ཚོ་གི་ཨ་ནི་དེ་ཤོར་ལ་ལབ་དགོས་རེད་བ། རབ་བརྟན་དགོན་པ་ཟེར་ཨ་ནི་གོང་ས་ལྔ་པ་ཆེན་པོས་གསར་དུ་བཞེངས་ཡས་དགོན་པ་ཟེར་བཞེངས་རེད་བ། གསར་དུ་བཞེངས་བཞག་པའི་དགོན་པ་དེ་ཡང་ཆེན་པོ་ཡོད་མ། གོང་ས་ལྔ་པ་ཆེན་པོས་ས་སྤྲེལ་ལོ། ས་སྤྲེལ་ལོ་ཟེར་བཞེངས་རེད། ལོ་རབ་བརྟན་དགོན་གསར་བཞེངས་གནང་ནས་ས་སྟག་ལོ་བར་ཟེར། ཨ་ནི་ས་སྟག་ལོ་བར་ལོ་གྲངས་19་འགྲོ་བ་རེད། ལོ་གྲངས་19་དང་མཁན་རབས་བཞི་ཚང་ཚར་རེད། མཁན་རབས་བཞི་ཚང་རེད་དེ་སྐབས་དེར་ཟེར། མཁན་རབས་བཞི་ཚང་ཚར་བའི་སྐབས་སུ་ཨ་ནི་རབ་བརྟན་དགོན་གྲྭ་པ་ག་ཟེར་གྲྭ་གྲངས་80་སྐོར་ལས་མེད་པ་བིམ་སེར་དུ་གསལ། ཨ་ནི་བཻ་ཌཱུརྱ་སེར་པོ་ཟེར་སྡེ་སྲིད་སངས་རྒྱས་རྒྱལ་པོ་རྒྱ་མཚོས་མཛད་བཞག་རྒྱུ་རེད། གོང་ས་ལྔ་པའི་གི་ཨ་ནི་སློབ་མ་དང་དེའི་སྐབས་ཀྱི་སྡེ་སྲིད། འོ་དེ་ཡིན་ཙང་ནི་ཁོང་གིས་མཛད་བཞག་རྒྱུ་བིམ་སེར་ནང་ག་ཟེར་ན་གྲྭ་པ་80་སྐོར་ཟེར་ཟེར་མེད་པ་ཡོད་མ་རེད་སོང་། གྲྭ་པ་80་སྐོར་ཡོད་ཟེར། ད་དེ་རབ་བརྟན་དགོན་པའི་ལོ་རྒྱུས་ནང་དེ་འཁོད་འདུག་བིམ་སེར་ནང་ལ། འཁོད་འོང་དུས་ཨ་ནི་དེ་དུས་ཨ་ནི་དེ་གོང་ས་ལྔ་པའི་ཕྱག་བཏབ་རྒྱུ་དགོན་པ་མང་པོ་ཟེར་ཡོད་རེད། དེའི་ནང་ལ་ཨ་ནི་རབ་བརྟན་དགོན་པ་དེ་གཅིག་འཁོད། རབ་བརྟན་དགོན་པ་འཁོད་འོང་དུས་དེའི་ནང་ལ་ག་རེ་ཡོད་ཟེར་ན། རབ་བརྟན་དགོན་ལ་ནི་གྲྭ་པ་80་སྐོར་ཡོད་རེད་ཟེར། མཁན་རབས་བཞི་པ་ལ་ཅིག་མཚན་མར་བྲིས་ནས་མཁན་རབས་དེ་རེད་ཟེར་ཨ་ནི་ཁོང་གསུངས་བཞག་དེ་དུས་གྲྭ་པ་80་སྐོར་མི་འདུག་དེའི་གོང་གི་ཨ་ནི་མཁན་རབས་བཞི་ཐམ་པ་འགྲོ་ཚར་འདུག་ཨ་ནི་དེའི་གོང་དུ་གྲྭ་པ་80་ལས་ཉུང་ཡིན་པ་ཐག་ཆོད་ཚར་བ། ཨ་ནི་གྲྭ་པ་ཡར་འཕར་མེད་མར་ཉུང་ཡོད་མ་རེད་བ། ཡིན་ཙང་ནི་སྔོན་མ་གྲྭ་པ་ཉུང་ཉུང་ཟེར་མེད་པ་གསལ་པོ་དེ་ཉིད་དང་རེད། འོ་ད་དེ་ཚོ་ལོ་རྒྱུས་ཁུངས་ལྡན་ལ་ཡོད་བསྡད་རྒྱུ་དེ་རེད། ཡིན་ཙང་གོང་ས་ལྔ་པའི་སྐུ་དུས་སུ་གསར་བཞེངས་གནང་བའི་དགོན་པ་དེ་ཡང་ཆུང་ཙག་ཆུང་ཆུང་ཞིག་མ་གཏོགས་མེད་པ་དང་ཟེར། དེའི་རྗེས་སུ་ཨ་ནི་དེ་ཆུང་ཙག་ཆུང་ཆུང་ཞིག་མ་ཡོད་མ་རེད། དེའི་རྗེས་སུ་ད་ལྟ་རྗེས་སུ་འདུ་ཁང་རྫིག་ཉམས་དོད་པ་དང་དགོན་པའི་ལྕགས་རི་སོགས་ཚང་མ་དུས་རབས་20་ཙམ་གྱི་འགོ་སྟོད་དུ་གཞི་ནས་གསར་དུ་བཞེངས་པ་རེད། ད་ལྟ་རབ་བརྟན་དགོན་པ་ཟེར་ཏེ་རབ་བརྟན་དགོན་ག་རེ་ནི་ཀ་བཞི་གདུང་དྲུག་ཟེར་ཏེ་ད་ཚོགས་གཏམ་ནང་ལ་མ་བཤད་ནས་བཤད་རྒྱུ་གཉིས་ནས་གཉིས་རྒྱུ་ཟེར་ཏེ་མང་པོ་ཞིག་ཡོད་རེད་བ། འོ་ད་དེ་ཚོ་བྱུང་སྟེ་ཀ་རིང་རྒྱལ་པོ་གནམ་ལ་ལྷུང་བ་ནས་གཅིག་མེ་ར་མེ་བཙའ་སར་བརྡབ་ཟེར་ཏེ་ད་མང་པོ་ཞིག་བཤད་ཡོད་ར། ཡིན་ཙང་ཀ་རིང་བརྒྱད་ཟེར་ལབ་འདུག་ཡ། རྡོ་བཟོ་ད་ལྟ་སྤུས་དེ་བརྩིགས་བཞག་རྒྱུ་ཨ་ནི་ད་ལྟ་འདུ་ཁང་རྫིག་ཉམས་དོད་པོ་དེ་ཨ་ནི་དུས་རབས་20་པའི་ནང་ལ་ཨ་ནི་གཞི་ནས་བྱུང་རྒྱུ་རེད། དེ་ཡང་ག་རེ་ཟེར་བྱུང་ཟེར་ན་ད་ན་དཔེར་ན་སྐུ་ཕྲེང་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་སྐུ་གོང་མའི་སྐབས་སུ་ཨ་ནི་གསར་དུ་བཞེངས་ནས་ཨ་ནི་དེའི་སྐབས་སུ་ཨ་ནི་བཞེངས་རྒྱུ་རེད་བ། ཨ་ནི་དེའི་སྐབས་སུ་ཆ་རྐྱེན་དེ་ཚོ་སྐུ་གོང་མ་སྐྱབས་རྗེ་ཆོས་ལྡན་སྐུ་གོང་མ་དེ་ཨ་ནི་ཆ་རྐྱེན་མང་པོ་ཞིག་སྤྲུལ་ཡོད་རེད། ཨ་ནི་དེའི་གི་སྐུ་མཆེད་མགོན་པོ་ཉི་ཤར་ཟེར་རྒྱུན་ལྡན་བྱས་ནས་དཔེ་མང་པོ་ཞིག་དགོན་པ་ལ་བཞེངས་གསར་དུ་བཞེངས་ཡས་དང་། ཨ་ནི་དེ་ཙམ་གྱིས་མ་ཟད་དེའི་རྟེན་གཙོ་རྒྱལ་བ་བྱམས་པའི་སྐུ་འདྲ་ཆེན་པོ་ཟེར་ཨ་ནི་མགོན་པོ་ཉི་ཤར་རྒྱུན་ལྡན་དེ་བཞེངས་རེད་ཟེར། ཨ་ནི་དེ་ཚོ་ལོ་རྒྱུས་འཁོད་བསྡད་ཀྱི་རེད་བ། འོ་ཐུགས་བྱས་ནས་ཨ་ནི་དགོན་པའི་རྡོ་བཟོ་བ་དེ་ཚོ་ཡང་ཚང་མ་དབུས་ནས་གདན་འདྲེན་ཞུས་ནས་ཨ་ནི་བཞེངས་རྒྱུ་དོན་འགྲུབ་རེད། ཨ་ནི་དེ་བཞེངས་པ་ཙམ་གྱིས་མ་ཟད་དེའི་སྐབས་སུ་བཞེངས་འདུག་མཁན་མི་དེ་ཚོ་ཨ་ནི་ང་ལ་དངོས་སུ་ཐུག་ནས་སྐད་ཆ་བྱུང་བསྡད་རྒྱུ། ཨ་ནི་དེ་བ་དེ་དུས་དཔལ་ལྡན་ཟེར་དུས་འབྲེལ་རེད་ནི་རེད། འབྲེལ་རེད་དཔལ་ལྡན་ཟེར་དེ་ཨ་ནི་དེ་དགོན་པ་དེ་བཞེངས་བསྡད་དུས་ཨ་ནི་དེ་བ་ཡུག་ལངས་འདུག་བ། དེ་དུས་ཁོ་ཕྲུ་གུ་ཆུང་ཆུང་ཟེར། ཨ་ནི་ད་ལྟ་རྡོ་གི་ཨ་ནི་དེ་རྡོ་བཟོ་ཨ་ནི་རྡོ་གཅིག་ཨ་ནི་དེ་པར་ལས་བཅུག་ཡས་ག་རེ་ཨ་ནི་རྡོ་ཞིབ་བཤེར་མང་པོ་དགོས་རེད། ས་བ་འོ་རེད། ཨ་ནི་སྐྱབས་ལ་སིབ་ཧྲུག་ཟེར་འདྲ་མིན་གྱི་གཅིག་མིན་མང་པོ་ཟེར་མིང་བཏགས་ཡས་དང་འོ་དེ་ཚོ་ཁོ་ནི་རྒྱུ་མཁན་ཡིན་ལབ་འདུག་འོ་དེ་འདྲ་ཟེར་གི་སྐབས་སུ་བཞེངས་བཞག་རྒྱུ་ཟེར་རེད་ཟེར། འོ་དེ་འདྲ་ཡིན། རབ་བརྟན་དགོན་པ་དེ་ཨ་ནི་ཕྱིས་སུ་སྔོན་མ་ད་འདི་གྲྭ་མང་དེ་དུས་ཨ་ནི་འདི་མང་པོ་ཞིག་ཡོད་པ་བཤད་འདུག་རོ། འོ་དེ་ཚོ་ད་ནི་དུག་གི་འདུ་ཁང་རྫིག་པོ་ཆེ་བ་རོ། དེ་ཕྱིས་སུ་བཞེངས་རྒྱུ་རེད་ཟེར། འོ་དེ་སྔོན་ནི་ཀརྨ་པ་ནི་སྐུ་ཕྲེང་བཞི་པའི་སྐབས་སུ་བཞེངས་བཞག་རྒྱུ། དེའི་སྐབས་སུ་ཡང་ནི་གྲྭ་པ་མང་པོ་དང་ནི་མེད་བསྡད་པ་དང་ནི་དགོན་པ་ཡང་ཆེན་པོ་མེད་བསྡད་རྒྱུ། འོ་དེ་འདྲ་གསལ་པོ་རེད། ཨ་ནི་དེ་ཙམ་མ་ཟད་རྒྱལ་བ་སྐུ་ཕྲེང་13་སྐབས་ལ་ཡང་ནི་དགོན་པ་གསར་རྒྱག་ཅིག་བཞེངས་རེད། དེ་བཞེངས་ཡོང་དུས་ཡང་དགོན་པ་དེ་ཆེན་པོ་མེད་བསྡད་རྒྱུ། ཆུང་ཙག་ཅིག་མེད་བསྡད་རྒྱུ་དང་གྲྭ་གྲངས་ཡང་ནི་ཕྱིས་སུ་མཁན་རབས་ཁོང་གིས་ཨ་ནི་གསར་དུ་ཕྱག་བཏབ་ནས་ཨ་ནི་རོང་པོ་དགའ་ལྡན་རབ་བརྟན་གླིང་ཟེར་ཏེ་ཕྱག་བཏབ་དུས་བྱས་ནས་མཁན་རབས་བཞི་པའི་སྐབས་སུ་ཡང་གྲྭ་པ་80་ནང་སུ་མེད་མི་འདུག་བ། འོ་དུས་བྱས་དུས་ཨ་ནི་དང་པོ་དེ་ཨ་ནི་གྲྭ་པ་མང་པོ་མེད་པ་གསལ་པོ་རེད་བ། ཨ་ནི་ཕྱིས་སུ་ཡར་རྒྱས་ཡར་རྒྱས་བྱས་ནས་ས་དུས་རབས་20་པའི་ནི་ ནང་ད་ལྟ་ཨ་ནི་དགོན་པ་ཨ་ནི་གཏོར་བཟོ་ཡོད་རྒྱུ་ཨ་ནི་རྩིག་པོ་དེ་བཞེངས་ཨ་ནི་གྲྭ་པ་ཡང་མང་པོ་ཞིག་ཆགས་ཡོད་རེད། འོ་དེ་འདྲ་ཞིག་རེད་འདུག་ཟེར་དེ་དེ་ཞུ་ཡ་ཡིན། ད་ཡིན་ན་ཡང་གི་དེ་འདྲ་ཨ་ནི་རོང་པོ་རབ་བརྟན་དགོན་བཞུགས་ཨ་ནི་རོང་པོ་རབ་བརྟན་དགོན་དགའ་ལྡན་རབ་བརྟན་གླིང་ལ་རོང་པོ་རི་ཤུ་དགའ་ལྡན་རབ་བརྟན་གླིང་ཞེས་པ་དེ་ག་འདྲ་ཟེར་ཆགས་བཏང་རེད། ག་དུས་བྱུང་ཟེར་ན་དེ་ཡང་ནི་གོང་ས་ལྔ་པའི་སྐབས་སུ་ཨ་ནི་ཕྱི་ལོ་1668 རབ་བྱུང་11པའི་ས་སྤྲེལ་ལོ་ཨ་ནི་གོང་ས་ལྔ་པ་ཆེན་པོ་མཆོག་གིས་ཨ་ནི་ཤེར་དབང་དང་ཨ་ནི་བཅའ་ཡིག་ཅེས་ཨ་ནི་དེ་ཚོ་བསྩལ་ནས་ཨ་ནི་མཁན་པོ་དེ་ཡང་ཐོག་མར་མཁན་ཐོག་དང་པོ་དེ་གཅུང་ལུང་ཆེན་འཕྲིན་ལས་རྒྱ་མཚོ་ཟེར་ཨ་ནི་མཆོག་མཁན་པོ་ལ་ཨ་ནི་ཆེད་མངགས་མཛད་བཞག་རྒྱུ་འོ་དེ་འདྲ་ཞིག་རེད་འདུག་དེ་དང་ཨ་ནི་གཅུང་ལུང་ཆེན་འཕྲིན་ལས་རྒྱ་མཚོ་མཆོག་དེ་ཨ་ནི་ང་ཚོ་རབ་བརྟན་དགོན་པ་ཙམ་མ་ཟད་ཙན་དན་དགོན་དང་དེ་ཚོ་ཚང་མ་གི་མཁན་པོ་གཅིག་ལྕོགས་འདྲ་བོ་གནང་ནས་ཨ་ནི་དེ་འདྲ་ཕེབས་བསྡད་རྒྱུ་དེ་འདྲ་ཞིག་རེད་འདུག་ཡིན་ཙང་ནི། ཁོང་དེ་ནི་རབ་བརྟན་དགོན་ལ་ཕེབས། ཨ་ནི་དགོན་པའི་འདུ་ཁང་ཡང་གསར་བཞེངས་གནང་ཟེར། ཨ་ནི་དགོན་པའི་འདུ་ཁང་དེ་སྔོན་མ་དེ་ལས་ཆུང་ཟེར། ཨ་ནི་གསར་བཞེངས་བྱས་རེད་ཟེར། ཡིན་ན་དེ་དུས་ཆེན་པོ་བྱུང་བ་མ་རེད། དགོན་མིང་ལ་རོང་པོ་རི་ཤུ་དགའ་ལྡན་རབ་བརྟན་གླིང་ཞེས་མཚན་གསར་མཛད་ཟེར། ཨ་ནི་གོང་ས་ལྔ་པ་ཆེན་པོའི་མཚན་དེ་གསར་བ་གནང་། མིང་ཡང་དེ་བྱས་ནས་རོང་པོ་རབ་བརྟན་དགོན་ལ་ཧོ་རེད་དང་རོང་པོ་རབ་བརྟན་གླིང་ཟེར་ཏེ་རོང་པོ་དགའ་ལྡན་རབ་བརྟན་གླིང་ཞེས་ཨ་ནི་མཚན་དེ་གསར་བ་བྱུང་རེད་ཟེར། དེའི་སྔོན་དུ་ཨ་ནི་དེའི་གཞུག་སུ་རབ་བརྟན་དགོན་ལ་ཨ་ནི་གྲོང་པ་དང་ཨ་ནི་དགོན་པ་དེ་ཚོ་འདྲེས་བསྡད་རྒྱུ་དེ་འདྲ་རེད་དོ། ཨ་ནི་དགོན་པ་དང་གྲྭ་པ་འདྲེས་བསྡད་རྒྱུ་ཙམ་གྱིས་མ་ཟད། དེའི་སྔོན་དུ་ཡིན་ན་ད་ལྟ་ཨ་ནི་དགོན་པ་ནང་མི་གྲོངས་ནས་འདུག་བྱས་ཡོང་དུས་མི་གྲོངས་ཡས་ཀྱི་ཨ་ནི། རོ་དེ་ད་ལྟ་ཞིང་ཆེན་ཁུག་ཟེར་ཡས་དང་སྟག་རིས་མ་དེ་ཚོ་བཞག་ཡོད་རེད། དེ་བཞག་ས་ཨ་ནི་ཁའི་གཡག་དེ་ཚོ་ལ་བཀལ་ནས་སླེབས་འོང་ནས་ཨ་ནི་རོ་དེ་ཕར་འཕངས་ཚར་དུས་གཡག་དེ་མར་བསད། གཡག་དེ་བསད་ཚར་དུས་ཨ་ནི་དེའི་རྒྱུ་མ་དང་ཤ་དེ་ཚོ་ཚོགས་དེ་ཚོ་ལ་འདྲེན་ཨ་ནི་དུག་བྱས་ནས་ཨ་ནི། དེ་ཚོགས་དུང་ཟེར་པོ་ཡས་ཡོད་ཚོ་ཏིས་སི་ལུགས་སྲོལ་ངན་པ་འདྲ་ཆགས་ཏེ་ནི་ཉམས་ཆག་ཆེན་པོ་ཟིན་འགྲོ་བ་ཟེར་བ། འོ་དེ་འདྲ་ཟིག་ཉམས་ཆག་ཆེན་པོ་ཟིན་འགྲོ་བསྡད་པའི་སྐབས་དང་དུས་ཨ་ནི་གོང་ས་ལྔ་པ་ཆེན་པོ་གི་ཨ་ནི་བོད་ཆོལ་ཁ་གསུམ་གྱི་ལ་ཨ་ནི་ཆོས་སྲིད་གཉིས་ཀྱི་དབང་སྒྱུར་བྱས་ཡོང་དུས་ཨ་ནི་གོང་ས་ལྔ་པའི་གི་ཨ་ནི་བསྐྱར་དུ་ཨ་ནི་ད་ལྟ་རབ་བརྟན་རོང་པོ་རབ་བརྟན་གླིང་ཟེར་ཏེ་རི་ཤུ་རབ་བརྟན་གླིང་ཟེར་ཏེ་ཕྱག་གསར་དུ་བཏབ་ནས་གསར་བཞེངས་མཛད། འོ་དེ་བས་བྱུང་བསྡད་རྒྱུ་ཟིག་རེད་འདུག་ཨ་ནི་དེའི་སྐབས་སུ་ཨ་ནི་མཁན་པོ་དེ་ཐོག་མ་གཅུང་ལུང་ཆེན་འཕྲིན་ལས་རྒྱ་མཚོ་ཟེར་ཏེ་མངགས་གཏོང་གནང་། དེ་ཡང་བཅའ་ཡིག་དང་ཤེར་དཔང་དང་དེ་ཚོ་ཚང་མ་བསྒྲགས་ནས་ཨ་ནི་དེ་ཙམ་གྱིས་མ་ཟད་ཨ་ནི་ཁོང་གི་སྐབས་སུ་ཨ་ནི་དགོན་པ་དེ་ཚོ་གསར་དུ་བཞེངས་ཡས་དང་ཨ་ནི་དེ་འདྲ་ཟེར་གྱི་ཕྱག་ལས་མང་པོ་གནང་ནས་ཨ་ནི་དེ་འདྲ་བའི་བྱུང་བསྡད་རྒྱུ་ཅིག་རེད་འདུག་ཨ་ནི་རོང་པོ་དགའ་ལྡན་ཟེར་བ་ཞིག་བྱུང་རོགས་དང་། ཨ་ནི་དགོན་པ་ནང་གི་ཨ་ནི་མི་ཁྱིམ་རྣམས་ཡས་ནི་ཕྱིས་སུ་ཨ་ནི་དགོན་པ་ནང་གི་མི་ཁྱིམ་དང་ཨ་ནི་གྲོང་དེ་དགོན་པ་འདྲེས་བསྡད་དུས་ཡང་ཨ་ནི་སྔོན་མ་ས་ཆ་དེ་ཆུང་ཆུང་མེད་ཡོད་མ་རེད་དེ། དེའི་ནང་ལ་ཨ་ནི་དགོན་པ་དེ་ཆུང་ཆུང་ཡིན་པའི་རྟགས་གསལ་བོ་བྱུང་བ་རེད། སྔོན་མ་ཨ་ནི་གྲོང་དང་དགོན་པ་འདྲེས་བསྡད་དུས་ཨ་ནི་དགོན་པ་དེ་ཆུང་ཆུང་ཅང་མེད། ཨ་ནི་དེའི་གཡས་གཡོན་དང་ཨ་ནི་ཚང་མ་སྟེང་འོག་ཚང་མ་གྲོང་པ་འདྲེས་བསྡད་དུས་ཨ་ནི་གཞུག་ཨ་ནི། ད་གཞུང་གི་བཀའ་ཕབ་ནས་ནི་མི་ཚང་ཚང་མ་སྤོ་བཅུག་རོགས། སྤོ་ནས་ནི་ས་ཆ་དེ་ཡ་ནི་མ་སེ་ཁྲང་ཀ་ཟེར་ཡ་དང་གྱོང་ཀེ་ཀ་ཟེར་ཡ་དེ་སྤོ་བཅུག་ནས་ནི་ཆོས་འདུལ་བ་དང་མཐུན་པ་ནི་གྲོང་དང་དགོན་པའི་བར་ནི་རྒྱུ་འབྲས་བཅས་ཀྱི་དབྱེ་མཚམས་ཕྱེ་ནས་ནི་དུར་བྱས་ནས་ས་ཆ་དེ་སྤོ་བཅུག་རེད། འོ་དེ་སོགས་སྤོ་དགོས་ཡ་དུར་བྱས་དེ་ཚོ་གནང་བ་རེད། འོ་དེ་ཚོ་ནི་དེ་འདྲ་བཅས་རེད་ཞུ་ཡ་ཡིན། ཨ་ནི་ང་ཚོའི་ཁ་རྒྱུན་ལ་ཨ་རོ་ལྔ་པའི་ག་རེ། ཤེར་དཔང་དྲུག་པའི་རྩ་ཚིག་བདེན་པའི་རྒྱབ་གནོན་ཟེར་ཡ་ད་ད་མང་པོ་ཟེར་ཡོད་ར། བཀའ་ཡིག་དེ་ཚོ་གོང་ས་ལྔ་པའི་གི་ཨ་ནི་ཤེར་དཔང་ཟེར་ཏེ་དེ་འདྲ་གནང་བཞག་རྒྱུ་ཡོད་རེད་ལ་རེད་རོ། ཤེར་དཔང་ཟེར་ད་ཨ་ནི་དྲུག་པའི་རྩ་ཚིག་ཟེར་དུས་ཅིག་ཡིག་ཆ་འདྲ་ཟེར་གནང་བ་ཟེར། ཨ་ནི་ལྔ་པའི་དེ་རྒྱབ་གནོན་ཟེར། བདུན་པའི་རྒྱབ་གནོན་ཟེར་དེ་གའི་གནང་རེད་ཟེར། ཨ་ནི་ང་ཚོའི་ལོ་རྒྱུས་འཁོར་བསྡད་རྒྱུ་དེ་འདྲ་ཟེར་རེད། ད་ལྔ་པའི་ཤེར་དཔང་ཟེར་ཕལ་ཆེར་དེ་ཡིན་ས་རེད། ག་རེ་ཟེར་ན་ནི་ཁོང་གིས་གནང་བཞག་རྒྱུ་ཡི་གེ་དེ་འདྲ་ཟེར་ཐང་ཀ་འདྲ་པོ་ཟེར་འདུག་གསུངས་སོང་། སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་གིས་རབ་བརྟན་དགོན་པའི་ལོ་རྒྱུས་བྱུང་རིམ་དེ་ཚོ་ཡག་ཤོས་མ་གནང་བྱས་ནས་དངོས་སོང་གི་ཞལ་དྲང་མོ་མ་གསུངས་བཞག་ཨ་ནི་ཐང་ཀ་འདྲ་བོ་ཨ་ནི་གྲུ་བཞི་ཟེར་གྱི་ཡོད་རེད་ཟེར། ཐང་ཀ་འདྲ་བོ་གྲུ་བཞི་སྟེང་ཡི་གེ་བྲིས་བཞག་རྒྱུ་ཅིག་ཡོད་རེད། ཨ་ནི་དེ་ཨ་ནི་དུས་འགྱུར་སྐབས་སུ་རབ་བརྟན་དགོན་པ་གི་ཨ་ནི་དེ་བླ་གཏོར་དེ་དག་དེ་དཔེ་དེ་དགོན་པའི་རྟེན་དང་ཨ་ནི་སྐུ་གསུང་ཐུགས་རྟེན་ཚང་མ་ས་འོག་སྦས་ཡས་དང་ཨ་ནི་དཔེ་ཆ་ཚང་མ་མེ་སྲེག་གཏོང་ཡས་དང་ཨ་ནི་གསེར་ཟངས་ལ་སོགས་པ་ཚང་མ་ཨ་ནི་ཚོང་སྒྱུར་བྱས་ཨ་ནི་ རྒྱ་མི་མར་རྒྱ་ནག་ལ་དབོར་འདྲེན་བྱས་སོང་རོགས། འོ་དེ་རུ་སའི་སྐབས་དེ་ཨ་ནི་དེ་གོང་ས་ལྔ་པའི་ནང་དུ་ལྔ་པའི་ཞལ་འབམ་ཟེར་དེ་རྩ་ཆེན་པོ་བརྩིས་ནས་ཉར་ཚགས་བྱས་ནས་ཨ་ནི་སྐྱབས་རྗེ་ཆོས་ལྡན་རིན་པོ་ཆེའི་ཕྱག་ལ་ཕུལ་འདུག་བ། ལྷ་ས་ལ་སྐྱབས་རྗེ་ཆོས་ལྡན་རིན་པོ་ཆེའི་ཕྱག་ལ་ཕུལ་ནས་ཁོང་གིས་ཨ་ནི་བཞུགས་པའི་དེ་རིག་གནས་གསར་བརྗེའི་སྐབས་ལ་ཛ་དྲག་པོ་བྱས་ན་ཡང་ཁོང་གིས་ཉར་མ་འོང་ནས་ད་ལྟ་ང་ཚོ་རོང་པོ་ནས་བྲིས་རུང་དེ་ཟེར་ནི་རེད། ཅེས་ཡར་ཕེབས་དང་མཚན་དེ་མིང་དེ་རྗེས་ཟེར་ཨ་ནི་ཅིག་ཡིན་ས་འོ་དེ་ཅེས་འོ་རེད། དེའི་ཆ་ལ་ཨ་ནི་བཞག་ནས་དེ་ཉར་ཀྱང་ཨ་ནི་མི་ཚང་དེ་དཀྱུས་མ་དང་མི་སྐྱོ་བོ་དེ་ཚོ་ལ་སྤྲད་བཞག་ན་དེ་ཟེར་རྒྱ་མི་སྔོག་བཤེར་མི་བྱེད་ཕན་ཐོགས་བ་རེད་འདུག་ཅེས་ནས་བཞག་ཡིན་གསུངས་འདུག་ཨ་ནི་དེ་ལ་བཞག་དུས་ཡང་ཞུ་ཨ་ནི། ཛ་དྲག་པོ་བྱས་ཉར་མ་ཐུབ། ཨ་ནི་རྒྱ་མིས་མཐོང་འགྲོ་འགྲོ་ཤེས་འགྲོ་འགྲོ་དེ་འདྲ་བྱུང་ཡིན་གྱི་རེད་བ། ཐུག་བྱེད་དུས་ཨ་ནི་མེ་སྲེག་གཏོང་གཏོང་གི་ཐུག་འདུག་ཐུག་བྱས་ནས་མེ་སྲེག་ཆགས་རེད་ཡོད་མ་རེད་ཟེར་བ་དེ་འདྲ་གསུངས་སོང་། སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་ཁོང་ལྔ་པའི་ད་ལྟ་ཞལ་འབམ་ཟེར་ཏེ་ཐུག་བྱས་ནས་མེ་བ།